ཧོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བོད་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་ཚང་མ་ད་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་བར་བལྟ་བ་ཡིན་ད། དམིགས་བསལ་གྱི་གནས་ཚུལ་ཐོན་བཞིན་པ་གཅིག་དེ་ཆི་རེད་ཟེར་ཚང་མ་ད་ཧ་ཅང་གི་ཛ་དྲག་ཆེ་བའི་གི་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་གནས་སྟངས་དེ་འདྲ་གི་འོག་ནས་ཁོ་གཉིས་བར་ལ་ད་གྲོས་མོལ་བྱེད་རྒྱུ་དེ་འགོ་བཙུགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི། ད་ད་ལྟ་ཁོ་གཉིས་བར་དུ་གྲོས་མོལ་དེ་འགོ་བཙུགས་ཡོད་ན་བ་ཡིན་ན་ཀྱང་ཕྱོགས་གཉིས་ཀ་གི་ལྟ་ཚུལ་འཛིན་ལུགས་དང་དེ་བཞིན་གྱི་ཆ་རྐྱེན་ལ་ལྟ་བ་ཡིན་ན། ཨ་ནི་གྲོས་མོལ་དེ་ལ་དགེ་མཚན་ཆེ་བའི་གི་མཇུག་འབྲས་དེ་ཡང་ཡོང་མི་ཐུབ་པ་གི་གནད་དོན་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་རེད་དེ་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་2་པའི་གི་ཚེས་པ་6་ཉིན་མ་འདི་ལ་གནས་ཚུལ་ཐོན་བར་ལྟ་བ་ཡིན་ན་གོང་ཞུས་ལྟར། ད་ཧ་ཅང་ཛ་དྲག་ཆེ་བའི་གི་གནས་སྟངས་དེ་འདྲ་གི་འོག་ནས་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་ཐད་ཀར་ཨ་ནི་གྲོས་མོལ་བྱེད་རྒྱུ་དེ་འགོ་བཙུགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་པ་ད་གྲོས་མོལ་འདི་འདྲ་ཡིན་ན་ཟླ་བ་8་ཙམ་གི་ནང་ལོགས་ལ་ཨ་ནི་ཆེས་ཐོག་མ་གི་ཁོ་གཉིས་བར་ལ་ཨ་ནི་ཅིག་ཐད་ཀར་གི་གྲོས་མོལ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་དེ་འདྲ་ཡིན་ན་གཙོ་བོ་འཚོགས་ས་དེ་ག་ན་རེད་འདུག་ཟེར་ཙམ་པ་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་ཨོ་མན་ཡ་འདིའི་ནང་ལོགས་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་རྒྱལ་ཁབ་འདི་འདྲ་ཡིན་ན་ཡེ་མེན་དང་ཨ་ནི་UAE་ལོ་ཡ་དེ་གཉིས་རྒྱལ་ཁབ་ཁྱིམ་མཚེས་ས་མཚམས་རེད་དེ་བ་ཅེ་ནི་ཚུར་ཕྱོགས་ལ་ཡིན་ན་ཨ་ར་བི་མཚོ་ལོ་ཡ་འདི་ཡོད་དེ་བ་ཟེར་གི་རེད་བ། ད་གང་ལྟར་མཚོ་གི་འགྲམ་ལ་ཡོད་པའི་གི་རྒྱལ་ཁབ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་དེའི་ནང་ལོགས་ལ་ཨ་ནི་འཚོགས་རྒྱུ་ཟེར་ན་མི་འདུག་འཚོགས་ཡ་འགོ་བཙུགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་དུ་འདུག་ད་ཁོ་གཉིས་བར་དུ་གནས་ཚུལ་ཛ་དྲག་འདི་འདྲ་གི་ཐོག་ནས་འཚོགས་དགོས་ཡ་དགོས་པ་རྒྱུ་མཚན་གཙོ་བོ་དེ་འདྲ་ཡིན་ན་ད་ཕྱོགས་གཉིས་ཀ་གི་ངོས་ནས་ཨ་ནི་ཅིག་ཧ་ཅང་གི་ཛ་དྲག་ཆེ་བ་མ་ཟད་པའི་གི་ཅིག་དེ་རིང་སང་ཉིན་དམག་འཁྲུག་རྒྱག་ས་རེད་ཟེར་བཤད་བསྡད་པའི་གི་དེ་འདྲ་གི་ཛ་དྲག་གི་འོག་ནས་ད་ཁོ་གཉིས་གྲོས་མོལ་ཐད་ཀར་འགོ་བཙུགས་ཀྱི་དེ་འདྲ་ཡིན་ན་ཕྱོགས་གཉིས་ཀ་ནས་ཨ་ནི་དམག་འཁྲུག་དངོས་སུ་མི་རྒྱབ་ཡ་དང་ད་གནས་སྟངས་དེ་རྒྱ་སྐྱེད་ཇེ་ཆེ་སྡུག་རུ་མི་འགྲོ་ཡ་གི་ཆེད་དུ། ཨ་ནི་ཅིག་དེའི་གི་རྒྱུ་མཚན་ལ་གཙོ་བོ་བསྟེན་ནས་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དུ་འདུག་དེ་འདྲ་ཡིན་ན་ད་ཨ་མི་རི་ཀ་གི་གཙོ་བོ་བཤད་རྒྱུ་དེ་འདྲ་ཡིན་ན་ཁོ་རང་ཚོ་གི་དྲག་རྒོལ་བྱེད་མ་དགོས་པ་གཙོ་བོ་དེ་འབྲེལ་ལམ་གི་ཐོག་ནས་གྲོས་མོལ་གི་ཐོག་ནས་དཀའ་ངལ་དེ་སེལ་ཐབས་བྱེད་རྒྱུ་ཡིན་པ་དེ་བཤད་ནི་ལས་མ་རེད། དེ་ཡིན་ཙང་མ་ད་གཙོ་བོ་དེ་དེ་འདྲ་གི་ཐོག་ནས་ཤུགས་རྒྱབ་བས། དེ་ནས་མཐའ་མ་དེ་ལ་ད་དངོས་སུ་གྲོས་མོལ་ཐད་ཀར་དེ་ཟླ་བ་8་ཙམ་གི་ནང་ལ་ཐོག་མ་དེ་འགོ་བཙུགས་ཐུབ་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་ཕ་ནང་ལ་གྲོས་མོལ་དེ་དངོས་སུ་འགོ་བཙུགས་སྐབས་སུ་ལ་ཨ་ནི་ད་ཕར་ཕྱོགས་ཚུར་ཕྱོགས་ནས་མི་གཙོ་བོ་སྣེ་ཁྲིད་མཁན་དེ་སུ་རེད་ཟེར་ཙམ་པ་ད་ཨ་མི་རི་ཀ་གི་ཡིན་ན་ཨ་ནི་ཅིག་ད་ལྟ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གི་དམིགས་བསལ་གྱི་སྐུ་ཚབ་ཡིན་བསྡད་པའི་གི་སི་ཊེབ་ཝི་ཊི་ཁོབ་ལོ་ཡ་དེ་ཅན། དེ་ནས་ཨི་རན་ཡིན་ན་ཨི་རན་གི་ཕྱི་སྲིད་བློན་ཆེན་འདི་གི་སྣེ་ཁྲིད་པའི་ཐོག་ནས་ཁོ་རང་ཚོ་གི་རང་རང་སོ་སོ་སྐུ་ཚབ་དེ་ཚོ་ཁྲིད་ནས། དེ་ནས་ཕ་ནང་ལ་ཐད་ཀར་གྱི་གྲོས་མོལ་དེ་འགོ་བཙུགས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་འགོ་བཙུགས་ནས་ཉི་མ་ག་ཚོད་འཚོགས་མིན་ད་ལྟ་གཏན་འཁེལ་མི་འདུག་དེ་རིང་དངོས་སུ་འགོ་བཙུགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་རིང་འགོ་བཙུགས་པ་འདི་ནང་ལོགས་དང་ཨ་ནི་དེ་བཞིན་གྱི་སྔོན་མ་གྲོས་མོལ་དེ་འགོ་མ་བཙུགས་སྔོན་ལ་ཕྱོགས་གཉིས་ཀ་གི་ཨ་ནི་ཅིག་ལྟ་ཚུལ་འཛིན་ལུགས། དེ་འདྲ་གི་ཐོག་ལྟ་བ་ཡིན་ན་ད་ད་རེས་ཐུག་པ་ཡིན་ན་ཀྱང་མཇུག་འབྲས་དེ་ཙམ་ཅིག་ཡོང་མི་ཐུབ་ཡག་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་འདུག་དེ་ད་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་དང་པོ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་ངོས་ནས་ད་སྔོན་མ་ཡིན་ན་གཙོ་བོ་དེ་ཨི་རན་གྱི་རྡུལ་ཕྲན་གྱི་ལས་གཞི་ཟེར་ཡ་གྱུར་བ་nuclear program་ལ་ཡང་འདི་དང་འབྲེལ་བའི་གི་ནི་གྲོས་མཐུན་བྱེད་ཐབས་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་ཀྱི་འདུག་ཡིན་པ་ཡིན་ན་ད་ད་རེས་ཨ་མི་རི་ཀ་གི་ཡིན་ན་དེ་ཙམ་མ་ཟད་པའི་གི་ཨི་རན་ནང་ལོགས་ཡོད་པའི་གི་སྦྱོང་བརྡར་གྱི་འབར་རྫས་ཟེར་ན་འགྲིག་མི་འགྲོ་ballistic missile་ལོ་ཡ་ད་དེ་འདྲ་དང་། དེ་བཞིན་གྱི་ཨ་ནི་ཅིག་ད་ཨི་རན་ལ་རྒྱབ་སྐྱོར་བྱེད་བསྡད་མཁན་གྱི་དམག་མི་དྲག་སྤྱོད་པ་དེ་འདྲ་ཡོད་ལ་མེད་རེད། དཔེར་ན་ཧ་མ་སི་དང་ཡེ་མེན་ནང་ལ་ཡོད་པའི་ཧུ་ཐི་སི་ལོ་ཡ། དེ་ནས་ཕ་ནང་ཇོར་ཌན་ནང་ལོགས་རེད་བ་ཡོད་བསྡད་པའི་གི་ཁོ་ཧ་ཛ་བོ་ལ་ཟེར་ཡ་དེ་འདྲ་མང་པོ་ཅིག་ཡོད་བསྡད་ལེ་རེད། དེ་ཡིན་དུས་ཙམ་པ་ད་དེ་ཚོ་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གིས་ཨ་ནི་ཅིག་ཨི་རན་དང་མཉམ་དུ་ལས་སྐད་ཆ་བཤད་རྒྱུ། ལྷག་པར་དུ་ཁོ་རང་ཚོ་གི་འབར་མདེལ་དེ་ཚོ་ཡིན་ན་ཚད་གཞི་ངེས་ཅན་མ་གཏོགས་ཐོན་སྐྱེད་མི་ཆོག་ཡག་གི་ད་གང་ལྟར་དེ་འདྲ་གི་འབྲེལ་བའི་གི་ཨ་མི་རི་ཀ་གིས་ཆ་རྐྱེན་གཏོང་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་གཉིས་པ་དེ་འདྲ་ཡིན་ན་ཨི་རན་གི་ཡིན་ན་ཨ་ནི་ཅིག་ད་ལྟ་རྡུལ་ཕྲན་གི་ལས་གཞི་ཙམ་རེད་མ་གཏོགས་པའི་གཞན་པ་དེ་ཚོ་ཨ་ནི་ཅིག་སྐད་ཆ་རྩ་བ་ཉིད་ནས་བཤད་རྒྱུ་མིན། དེ་ལ་ཁོ་རང་ཚོ་རང་གི་ཨ་ནི་ཅིག་སྲུང་སྐྱོབ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པས་དེ་ཚོ་ཐོག་ལ་སྐད་ཆ་བཤད་རྒྱུ་གི་ཨ་ནི་ཅིག་གནས་བབ་འདྲ་མ་སོང་ན་རྩ་བ་ཉིད་ནས་ཨ་ནི་ཅིག་མེད་ཚུལ། ད་གང་ལྟར་དེ་རིགས་བཤད་བསྡད་པའི་ཅིག་རེད་འདུག་དེ་དང་མཉམ་དུ་ལས་གཞན་པ་ཅི་འདྲ་དེ་ཡིན་ན་ད་ཁོ་གཉིས་ཕྱོགས་ནས་དེ་གཉིས་གཙོས་པའི་གི་ཆ་རྐྱེན་མང་པོ་གི་ཐོག་ནས་བཤད་པ་ཡིན་ན་ཧ་ལས་པ་གི་འགལ་ཟླ་ཆེན་པོ་གི་ཁྱད་པར་ཆེན་པོ་གི་ཐོག་ནས་ཨ་ནི་ལངས་ཕྱོགས་འཛིན་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་དང་མཉམ་དུ་ལས་གཞན་པ་འདྲ་ཡིན་ན་ད་ཁོ་གཉིས་བར་ལ་ཛ་ ཛ་དྲག་གི་གནས་ཚུལ་རེད་ནི་དུས། དེ་གི་ཐོག་ནས་ཨ་ནི་ཨི་རན་གྱི་བཤད་སྲོལ་བྱས་པ་ཡིན་ན་ད་དེ་འདྲའི་གོ་སྐབས་བཟུང་ནས་ཨ་མི་རི་ཀ་གི་ཨ་ནི་ཆ་རྐྱེན་མང་པོ་ཅིག་ཐོད་པ་ཁུར་ཡོང་རྒྱུ་དེ་འདྲ་ཅིག་ཡིན་དུས། དེ་ལ་ཨ་ནི་ཨི་རན་སྲིད་གཞུང་གི་ངོས་ནས་ངོས་ལེན་བྱེད་ཐབས་རྩ་བ་ཉིད་ནས་མེད་ཚུལ། དེ་ཙམ་མ་ཟད་པའི་ཨ་ནི་ཅིག་དེ་ལ་སྡིགས་ར་དང་དམག་འཁྲུག་བརྒྱབ་པའི་གི་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན་ནི་དེ་བཞིན་གི་ཁོ་རང་ཚོ་གི་ཕར་ཁ་གཏད་བཅག་རྒྱུ་དགྲ་ཤ་ལེན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་མང་པོ་ཅིག་ཐོན་བསྡད་དུས་ཁོ་གཉིས་བར་ལ་ཧ་ཅང་གི་ཧེ་བག་ཆེ་བའི་གི་ཨ་ནི་ཅིག་ཆ་རྐྱེན་དང་ལངས་ཕྱོགས་དྲང་མོ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཆ་དེ་ཙམ་མ་དེ་གི་ཐོག་ནས་བལྟ་བ་ཡིན་ན་ད་རེས་ཀྱི་ཐུག་འཕྲད་འདི་ལ་ཨ་ནི་ཅིག་མཇུག་འབྲས་བཟང་པོ་གང་ཡང་ཐོན་མི་ཐུབ་ཡག་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་ཡིན་པ་ཡིན་ནི་ད་བཟང་བའི་ཕྱོགས་ནས་བལྟ་བ་ཡིན་ན་ད་རེས་ཐུག་རྒྱུ་ཙམ་འདི་གི་ཧ་ཅང་གི་ཡག་པོ་ཅིག་ཡོང་བ་མ་ཟད། ད་རེས་ཐུག་པ་འདི་གི་བརྒྱུད་ནས་ཁོ་གཉིས་བར་ལ་ཨ་ནི་གྲོས་མོལ་འདི་གི་མ་འོངས་པ་ལ་ཅིག་དམིགས་བསལ་གྱི་སྒྲོམ་གཞི་དེ་འདྲ་བཟོ་ཐུབ་རྒྱུ། དེ་འདྲ་ཅིག་ཡོང་སྲིད་པའི་གི་གནད་དོན་ཅིག་ཆགས་བསྡད་ཤག་གཉིས་པ་དེ་འདྲ་ཡིན་ན་ཁོ་གཉིས་ཐུག་པའི་གི་འདི་འདྲའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ད་ལྟ་ཧ་ཅང་གི་ཛ་དྲག་ཆེ་བའི་གི་ཁོ་གཉིས་བར་གྱི་གནད་དོན་དེ་འདྲ་ཡིན་ན་ཨ་ནི་ཅིག་ཉེན་ཁ་ཆེ་རུ་མི་འགྲོ་ཡ་མར་འཇམ་རུ་འགྲོ་ཡ་གི་དེ་འདྲ་ལ་ནུས་པ་ཐོན་སྲིད་པ་ཅིག་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་ད་རེས་དེ་འདྲ་ཨ་མི་རི་ཀ་གི་ངོས་ནས་བཤད་པ་ཡིན་ན་ཨ་ནི་ཨི་རན་དེ་རྡུལ་ཕྲན་གྱི་ལས་གཞི་དང་འབྲེལ་བའི་གི་ཨ་ནི་ཅིག་གྲོས་མཐུན་མ་བྱུང་བ་ཡིན་ན། ཨ་ནི་ཁོ་རང་ཚོ་གིས་དྲག་རྒོལ་བྱེད་རྒྱུ་ཡིན་པའི་གི་ཐེ་ཚོམ་མེད་པའི་གི་ད་ཞག་ནས་ཞག་ཏུ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་ཕུ་གིས་ད་སྐད་ཆ་དེ་འདྲས་ལབ་བསྡད་པ་མ་ཟད། ཨ་ནི་ཁོང་ཚོ་གི་མངོན་འདོད་ཅི་ཡིན་ན་དེ་ལ་ཨ་ནི་ཅིག་ཨི་རན་གྱི་ངོས་ནས་ངོས་ལེན་མ་བྱས་པའི་གི་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན། གྲོས་མཐུན་མ་བྱས་པ་ཡིན་ན། ད་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་ཡིན་པ་ལ་ཐེ་ཚོམ་མེད་པའི་གི་ད་གང་ལྟར་དེ་འདྲའི་སྐད་ཆ་རོ་དང་རྣམ་པ་བཤད་ནི་ལ་རེད། ཡིན་པ་ཡིན་ན་ད་དེའི་ལག་རྟགས་དངོས་སུ་ཡོང་མིན་ཟེར་རྒྱུ་དེ་ད་རུང་ཅི་ཟེར་གི་རེད། ཐེ་ཚོམ་དང་དོགས་གཞི་འོག་ལ་ཡོད་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། རྒྱུ་མཚན་དེ་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་ལས་སླ་བོ་ཅིག་མ་ཡིན་པ་ཕྱོགས་མང་པོ་ཞེ་པོ་ཅིག་ལ་ཨ་ནི་ཅིག་ཉེན་ཁ་དང་བསམ་བློ་གཏོང་དགོས་ཀྱི་གནད་དོན་ཆགས་འོང་དུས། དེ་རིགས་ཀྱི་རྒྱུ་མཚན་དག་ལས་ཡིན་བསྡད་པའི་ཤེས་དེ་ལས་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་ཁྱད་ཆོས་ཤེས་མཁན་མང་པོ་གིས་ཡིན་ན་ད་རེས་ཁོ་གཉིས་ཐུག་རྒྱུ་དེ་ཆེས་མཐའ་མའི་གི་གོ་སྐབས་འདྲ་ཅིག་ཡིན་པའི་གི་བཤད་བསྡད་ཀྱི་འདུག་ད་དེ་གི་ཐོག་ནས་ཨ་ནི་ལམ་ལྷོང་ཅིག་མ་བྱུང་བ་ཡིན་ན་ཨ་ནི་ཅིག་དམག་འཁྲུག་དེ་རྒྱབ་རྒྱུ་ཡིན་པ་ལ་ད་རྒྱ་ཤ་ནས་བཤད་ན་ཚད་མཐོ་པོ་ཞེ་པོ་ཅིག་ཡིན་འདུག་གི་དེ་འདྲ་བཤད་བསྡད་པའི་གི་ཛ་དྲག་རེད་འདུག་དེ་ཡིན་ཙམ་པ་ད་ཕྱོགས་གཅིག་ནས་བལྟས་ན་དེ་ཐུག་པའི་གི་ཧ་ཅང་གི་ཡག་པོ། གཞན་གཅིག་ནས་བཤད་ན་ད་དེ་ལེགས་འགྲུབ་མ་བྱུང་བ་ཡིན་ན་ཨ་ནི་དྲག་རྒོལ་དང་འགོ་བཙུགས་རྒྱུ་གི་ད་གང་ལྟར་དེ་འདྲ་གི་སྐས་མཚམས་གི་ད་གནད་དོན་ཅིག་ལ་ཆགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་ཕྲན་ང་ཚོ་ཉར་ཐག་དང་ཡང་ན་གཞུང་གི་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།